འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་ད་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ས་གནས་སྦེལ་ཇམ་ནས་མགོན་པོ་ཕུར་བུ་དོན་གྲུབ་ཀྱིས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁ་སང་དུ་བ་ལ་ཡ་ངས་དུ་བ་བཀའ་མོལ་ཞུ་རྒྱུ་དེ་ནང་ལོགས་ནས། ངས་པག་ཟེར་བའི་པག་རྩམ་པ་དང་པག་གི་སྐོར་ཅིག་ཞུས་ཡོད། ཨ་ནི་དེ་ནི་མཆན་བཀོད་པའི་མགྱོགས་ནང་ལོགས་ལ་ཡ། པག་ཡག་པོ་གཡོ་ཤེས་མི་འདུག་བྱས་ཙང་ད་རེས་ཨ་ནི་པག་གཉེར་ལ་གཡོས་རྗེས་འདི་བྱས་བཞག་ཡོད། ས་ཆ་སྐུ་ཚེ་ཞུ་ཡིན། པག་འགྲིག་འདུག་ཡག་པོ་འདུག་གཡོ་ཤེས་སོང་ཞུ་ཡ་ཡིན། ཨ་ནི་མཆན་བཀོད་གནང་རོགས་བྱེད། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་རེ་སྐུལ་ཞུ་ཡ་ཅིག་ལ་ཡ། ལྷན་རྒྱས་ཚོས་ངའི་བརྙན་ཐུང་གཟིགས་ནས་ཨ་ནི་སྤྲོ་པོ་ཡོང་བའི་རེ་བ་ཡོད། གཟིགས་མཁན་ནང་ལོགས་ནས་90% ད་89%ཨ་ནི་སབ་སི་ཀ་རའིབ་མ་གནང་རྒྱུ་རེད་ཤག་ཐུགས་རྗེ་ཆེ། སབ་སི་ཀ་རའིབ་གནང་རོགས་བྱེད་ཅེས་ངས་རེ་བ་ཞུ་གི་ཡོད། ཨ་ནི་སབ་སི་ཀ་རའིབ་གནང་བ་ཡིན་ན་ད་བརྙན་ཐུང་གཟིགས་པའི་ཞོར་ལ་སབ་སི་ཀ་རའིབ་གནང་བ་ཡིན་ན་ང་ལ་ཡང་ཁེ་ཕན་ཞིག་འགྲོ་གི་འདུག་བྱས་ཙང་ལྷན་རྒྱས་ཚོས་ཅིག་གཟིགས་རོགས་གནང་། སབ་སི་ཀ་རའིབ་གནང་རོགས་བྱེད་ཞུ་ཡ་ཡིན། ད་དེ་རིང་འདི་མཉམ་དུ་ལ་ཡ་ཨ་ནི་སབ་སི་ཀ་རའིབ་དེ་ལ་ཡ་མངགས་ཉོ་ཟེར་བ་ད་དེ་བྱས་ཨ་ནི་མཆན་བཀོད་རོགས་གནང་། ཐུ་ཡོ་གར་བབས་ཡིན་ན་ལས་མཆན་བཀོད་རོགས་བྱེད། ཀོ་མེན་ཊི་གནང་རོགས་བྱེད། ཨ་ནི་བརྒྱུད་སྐུལ་གནང་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཐམ་སབ་ཐུགས་མཉེས་པོ་བྱུང་ན། མཐེ་བོ་བཀྱག་རོགས་གནང་ཞུ་ཡ་ཡིན། ཡང་ཡག་པོ་མེད་ན་ལས། ཨ་ནི་ད་དེ་འདྲའི་ད་ནི་ད་ཐམ་སི་ཌའུན་ག་འདྲའི་ད་ནི་ལས་ད་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་པག་དང་མཉམ་དུ་ཡ། དེ་རིང་ཡང་ཡོད་ད། གཅིག་ཡོད་ད་དེ། ཞོ། པག་དང་ཞོ་དེ་ཞིམ་པོ་འདུག་ཨ། ད་དེ་རིང་གུས་པས་ཞུ་ཡ་དེ་དེ་ཡིན། ལྷན་རྒྱས་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྐང་དངུལ་གྱི་ཚོང་གི་རླབས་ཅིག་ཡོང་བསྡད་འདུག་རྐང་དངུལ་གྱི་ཚོང་གི་རླབས་ཅིག་ད་དེ་རྐང་དངུལ་གྱི་ཚོང་གི་རླབས་དེ་ས་སྔོན་མ་ནས་ཡོད་བསྡད་པ་ཅིག་རེད། ད་སྤྱིར་བཏང་གི་ནུབ་ཕྱོགས་རྒྱལ་ཁབ་ཁག་དང་ཤར་ཕྱོགས་རྒྱལ་ཁབ། ད་ང་རང་ཚོ་བོད་པ་ཕར་ཕུད་པའི་གཞན་པ་ཕལ་ཆེ་བ་ཅིག་ནང་ལ་ཡ་འདི་ཡོད་བསྡད་པ་ཅིག་རེད། འདི་ལ་ཡ་མ་རྩ་ཆེན་པོ་ཡོད་པ་ག་ཁེ་བཟང་ཆེན་པོ་ཡོད་མགྱོགས། ཨ་ནི་ཁེ་བཟང་ཆེན་པོ་ཡོད་པ་ནང་བཞིན་གྱི་ཉེན་ཁ་ཆེན་པོ་ཡོད་མགྱོགས་ཀྱི་ཚོང་ལས་ཅིག་རེད། ད་འདི་ཅིག་རླུང་སེམས་ཕྲ་མོ་ཟེར་ཞིག་འདུག་བ། རླུང་སེམས་ཕྲ་མོ་ཟེར་ཞིག་ནང་པའི་ཆོས་ནང་གསུངས་བཞག་པའི་རླུང་སེམས་ཕྲ་མོ། རླུང་སེམས་ཕྲ་མོ་ཟེར་ཡ་དེ་ནང་བཞིན་དེ་ཡིན་མིན་དེ་བཤད་ཐུབ་མེད། དེ་ལས་དེ་འདྲ་བོ་ཅིག་རེད། ད་འདི་བསྡད་འདུག་བསམ་གི་བསམ་གི་ལ་ཡ་ཕར་ཚུར་གཡོ་འགྲོ་གི་རེད། ཕར་ཚུར་རྒྱུག་འགྲོ་གི་རེད། འཕར་ཆག་ཡོང་བསྡད་རེད། ཡར་མར་འཕར་ཆག་འགྲོ་བསྡད་ཅིག་འོ་ད་འདི་དེ་རེད་ཤག་ཁ་སང་དུ་བ་ལ་ཡ་ངས་ད་འདི་འདུག་བྱེད་ཅིག་ཚད་བཤད་པས་ནས། འོ་དེ་བོད་པའི་གི་ད་འདི་དེ་འདྲས་ཞིག་ན་འདུག་སྟོན་ཡོང་འདུག་ཟེར་ཏེ། ནས། འོ་དེ་རེད་ཤག་ད་དེ་དེང་སང་གི་གློག་ཀླད་ཐོག་ནས་ཆ་ལྟ་ཡ་ཡོད་རྒྱུ་ཞིག་ཆགས་བསྡད་ཡོད་ཟིན་པ། ཚོང་མ་རྩ་བཙུགས་བྱས་རྒྱབ་ཀྱི་རེད། ད་དེ་འདི་ལ་རབ་འབྲིང་མང་པོ་རེད། ཁེ་བཟང་ཆེན་པོ་ཡོད་ན་ཉེན་ཁ་ཆེན་པོ་ཡོད་རེད། འདི་རང་བཞིན་རེད། ཁེ་བཟང་འབྲིང་ལ་ཉེན་ཁ་འབྲིང་རེད། ཁེ་བཟང་ཆུང་ཆུང་ལ་ཉེན་ཁ་ཆུང་ཆུང་རེད། འདི་འབྲིང་ཡོངས་གྲགས་རེད། ཡིན་ནའི་འདི་ལ་ཡ་ཚོང་འདི་རྒྱབ་ཡོད་བྱས་ལ་ཡ། ཚོང་ར་ལ་ཡ་ཞིབ་འཇུག་ཡག་པོ་བྱས་བྱས་བྱས་ཚོང་རྒྱག་དགོས་འདུག་ཟེར་བྱས་འདི་ངས་ཅིག་ཞུ་ཡ་ཡིན། སྤྱིར་བཏང་ང་འདི་འདྲའི་ཐོག་ལ་ཡ་མཁས་པ་ཟེར་མཁན་མེད། ངས་མཁས་པ་མེད་ལ་ངས་འདིའི་ཐོག་སློབ་སྦྱོང་ཧ་ལས་པ་ཞིག་བྱེད་མྱོང་གི་མེད། ཡིན་ནའི་ལས། ད་སྔོན་མ་སློབ་གྲྭར་འགྲོ་བའི་སྐབས་ལ་ཡ་དེ་འདྲའི་ཐོག་ལ་ཡ་ཏོག་ཙམ་བྱོས་རེད། ལོ་གཅིག་ཙམ་འདྲ་པོ་ཅིག་སློབ་ཚན་ནང་ལོ་གཅིག་དང་ཕྱེད་ཀ་དེ་འདྲའི་ཅིག་ནང་སློབ་ཚན་ཅིག་ནང་འབྲེལ་བ་ཡོད་རེད། ད་ལོ་གཉིས་ཀྱི་རེད། ལོ་གཅིག་དང་ཕྱེད་ཀ་དེ་འདྲའི་ཅིག་ནང་འབྲེལ་བ་བྱོས་ཡོད་རེད། དེ་ཚོ་པ་རོབ་ཙམ་ཞིག་བསྡད་ཤག་བྱས་ཙང་འདི་ལ་ཡ་ང་ཚོ་བོད་པ་ལ་ཡ་རྐང་དངུལ་ལབ་འདུག་བ། རྐང་དངུལ་ཉོ་ཚོང་ཟེར་བྱས་བྱས། ཨིན་ཇིའི་ནང་ཤེལ་ཨེན་བོན་སི་ལབ་རེད། ད་དེ་ཚོ་ག་འདྲས་ཉོ་སྒྲུབ་བྱས་ནས་ད་དེ་ལ་ཡ་གོང་རིམ་པ་འདྲ་མི་འདྲ་ཡོད་རེད། གཅིག་གི་བཟོ་གྲྭ་དང་ཚོང་ལས་སྡེ་ཚན་ཆེ་ཁག་གི་མ་འཇོག་བྱེད་ཡག་གི་རེད་བ། མ་འཇོག་བྱེད་ཐོག་མའི་ལས་གྲྭ་འགོ་བཙུགས་ཡོང་དུས་ཙམ་པ་མ་འཇོག་བྱེད་ཡག་འོ་དེ་གི་ཐོག་ལ་ཡ་མ་རྐང་ཐོག་ལ་ཡ་བཏང་ཡག་དེ་རེད། ད་མ་རྐང་ཐོག་ལ་གནང་གི་ཡོད་རེད་ད་ལས། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་གནང་མཁན་འདུག་ང་རང་ངོ་ཤེས་པ་དེ་འདྲའི་ག་ལ་ག་ཚོད་མང་པོ་ཞིག་གིས་གནང་གི་འདུག་ད་དེ་བྱེད་པ་ལ་ཡ། དུས་རྒྱུན་ང་ཚོ་ལས་ཀ་ལ་འགྲོ་བསྡད་མཁན་ཅིག་ཡོད་རེད་པ། ལས་ཀ་ལ་ཡ་སྤྱིར་བཏང་ཆུ་ཚོད་8་8་ལས་ཀ་འགྲོ་མཁན་དང་ཆུ་ཚོད་10་10་ལས་ཀ་འགྲོ་མཁན། ང་ཚོའི་རིགས་ཀྱིས་དེ་གནང་མཁན་ཡོད་པ་ཡིན་ན། ངའི་བསམ་ཚུལ་ཡིན། ཐུགས་ཕན་གསོས་པ་ཡིན་ན། གནང་བ་ཡིན་ན། ད་ཁེ་བཟང་ཆེན་པོ་མེད་པ། ཁེ་བཟང་ཆུང་ཆུང་། ཉེན་ཁ་ཆུང་ཆུང་། རྒྱུན་རིང་པོ་བསྡད་ཡག་གི་མ་རྐང་དེ་འདྲ་གཟིགས་པ་ཡིན་ན་ཡག་ག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་ལས་ཀ་ལ་འགྲོ་དུས་ཙམ་པ་མ་རྐང་འདི་ལ་ཡ་སྲུང་བྱས་བསྡད་ཡག་གི་བྱ་ར་བྱེད་ཡག་གི་དུས་ཚོད་དེ་རག་མ་རེད་པ། མ་རྐང་འདི་ཡིན་ན། ཆུ་ཚོད་ཆུ་ཚོད་ཆུ་ཚོད་སྐར་མ་སྐར་མ་སྐར་མར་འགྱུར་བ་འགྲོ་གི་རེད། ད་ཁྱེད་རང་ཧ་ལམ་དུ་མ་སོང་ནས་ཆེ། དེ་རང་ལ་ཡ་སྲུང་བྱས་བསྡད་དགོས་ཡ་འདྲ་ཆགས་ཀྱི་འདུག་བ། ད་ཡང་དེ་ནས་སོ་སོས་སྒོ་བརྒྱབ་ཡང་སྒོ་ཕྱེ་དེ་འདྲས་བྱས་ཡ་ཅི་དེ་ཡོད་དེ་ཡོད་རེད་དེ་ལས་ཡིན་ནའི་ལས་སྒོ་ཅིག་གི་དུས་ཡུན་ད་ག་རེ་ལ་བས་ཞེ་པོ་ཅིག་སྲུང་བྱས་བསྡད་དགོས་འདུག་དེ་བསྡད་ཐུབ་མ་རེད། ང་ཚོ་ལས་ཀ་ལ་འགྲོ་དགོས་ཀྱི་ཡོད་རེད། ཁྱིམ་ཚང་ལྟ་དགོས་ཀྱི་རེད། སོ་སོ་ཚོགས་པའི་གི་ལས་ཀ་བྱས་ཡོད་རེད། དེ་འདྲ་བྱས་ཙང་དེ་རེད་ཤག་དེ་ནས་ཡང་ཅིག་དུས་རྒྱུན་ཕྱག་ལས་མེད་པ། ད་ཀོ་བིད་ཏོག་དབྱིབས་ནད་པའི་གི་དུས་ཚོད་སྒང་ཁེལ་འདུག་པ། ལས་ཀ་སྤྱིར་བཏང་གི་ང་ལས་ཀ་ཤོར། འདུག་སེ་བསྡད་དེ་ཡིན་ན་འདི་ཚོ་སྲུང་བྱས་བསྡད་ཡག་གི་དུས་ཚོད་ཡོད་རེད། ཨ་ནི་གནང་པ་ཡིན་ན་ཨོ་ཙི་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་ལ་ཡ་ཚུར་ཉོ་བའི་སྐབས་ཉོ་ཡག་དང་ཕར་བཙོང་ཡག་དང་དུས་ཚོད་སོ་སོ་རང་གི་གྲུང་པོ་བྱས་བྱས་ན་མ་གཏོགས་པའི་ཞུ་འདོད་པ་ཆེ་དྲགས་ན་འདྲ་བའི་ཡ་གཅིག་ཕར་འགྲོ་བའི་སྒང་ལ་ཡ་ཨོ་དོན་དུ་ཕར་གི་དོན་དུ་ཕར་གི་བསམ་བྱས་བསྡད་བྱས་ཁོ་མར་བབས་ཡ་དུས་ཚོད་ཅིག་སླེབས་སོང་ན་བཙོང་མ་ཐུབ་བྱས་བྱས་ཡང་རྐུབ་རྡེབ་རྒྱུ་ཡ་ཞིག་འདུག་ད་ཡང་དེ་ནས་གནད་དོན་གསུམ་པར་དེ་ལ་ཡ་དེ་རེད་ཤག་དང་པོ་དེ་ན་སོ་སོས་མ་འཇོག་བྱས་ནས་མ་འཇོག་བྱེད་ཀྱི་རེད་བ། མ་འཇོག་བྱས་ཡོང་དུས་ཙམ་པ་ལ་ཡ། བཟོ་གྲྭ་དང་མཉམ་ལས་དང་རྙིང་པའི་རིགས་ལ་ཡ་བྱས་པས་ན་ད་འཕར་ཆག་གི་རབ་རབ་དེ་འདྲ་ཅིག་རེད་ཤག་དེ་ལས་མ་རྐང་ཉོ་ཡོང་དུས་ནས་གོང་ཆེན་པོ་ཆགས་ཡོང་གི་རེད། ཚོང་ར་ལ་ཡ་ཞིབ་འཇུག་བྱས་ལྟ་རྟོག་བྱས། ཚོང་རའི་ནང་ལོགས་ནས་ཚོང་གསར་གྱི་རིགས་བྱས། ཚོང་གསར་འདི་ཡག་པོ་འགྲོ་ས་རེད་མ་རེད། འདིའི་གི་རྒྱབ་ལྗོངས་ག་འདྲ་རེད་འདུག་ཚོང་འདི་དངོས་གནས་ཀྱི་ཚོང་རྒྱུག་རེད་འདུག་རེད་མི་འདུག་ཚོང་རྒྱུག་ས་རེད་མ་རེད། སོ་སོས་ཀྱི་བརྟག་དཔྱད་བྱས། མཁས་པ་ཁག་དེ་ཚོས་བརྟག་དཔྱད་བྱེད་རྒྱུ་དེ་ཞིབ་འཇུག་བྱེད་རྒྱུ་ཡི་གེ་དེ་འདྲ་ད་དེ་ཚོ་ཉུང་མཐའ་ལ་ཡ་དྲུག་བདུན་བརྒྱད་ཀློག་ད་ཚོང་པ་བཟོ་གྲྭ་གསར་པ་ཡིན་ན་ད་ཚོང་ལས་མཉམ་འབྲེལ་གསར་པ་ཡིན་ན་ད་དངོས་རྫས་ཅ་ལག་གསར་པ་ཡིན་ན་དེ་འདྲ་ཞིག་ག་ལ་ཡ་ཞིབ་འཇུག་བྱེད་རྒྱུ་གི་སྙན་ཐོ་དྲུག་བདུན་བརྒྱད་ཞིག་ལྟ། ཨ་ནི་ཁོང་ཚོས་ག་རེ་བཤད་ཀྱི་འདུག་ལྟ་ནས་ཨ་ནི་ཉོས་པ་ཡིན་ན་མ་རྐང་འགོ་བཙུགས་ཡོང་དུས་ཙམ་པ་ཉོ་ཐུབ་ཡིན་ན། ཨ་ནི་འདི་མ་རྐང་འདི་མང་པོ་ཉོས་ནས་མ་རྐང་འདི་ཞེ་པོ་ཅིག་ཡར་འཕར་གྱི་འདུག་བ། ཁོ་རའི་གི་ཚད་འདི་ཡར་ག་ལ་གང་འཚམ་ཟིན་པ་ནས་སྤུ་གུ་དམར་འབྱར་ནས་བྱས་བྱས་བད་ག་ལོ་17 18བར་དུ་ཡར་འཕར་ཡོང་བྱས། ཨ་ནི་ཅིག་བཟོ་གྲྭ་ཁག་དེ་ཚོའི་ཐོན་རྫས་འདྲ་པོ་བྱས་ན་ཐོན་རྫས་དེ་བད་ཁྲོམ་རའི་ནང་ལོགས་ལ་མར་བཀྲམ་པ་མ་བཀྲམ་བར་དུ་ལ་ཡར་འཕར་ཡོང་འདུག་ཁ་ཤས་ཁ་ཤས་ཡང་བཀྲམ་ནས་ད་དུང་ཁྱབ་ཆེན་པོ་ཆགས་ནས་ཨ་ནི་ཞེ་པོ་འཕར་ཡོང་ཡ་དེ་འདྲ་ཡོང་འདུག་བ། ད་འདི་ཚོ་ལ་ཡ་གཟིགས་ཀྱི་གཟིགས་ཀྱི་བྱས་རེད་ཤག་བྱས་ཙང་ཚོང་རའི་སྡེ་ཚན་གསར་པ་འགོ་བཙུགས་ཡོད་མཁན་ཅིག་བདམས་པ་ཡིན་ན་ཁྱེད་རང་མ་རྐང་འདི་གོང་ཆུང་ཆུང་ཅིག་ཉོ་ཐུབ་ཀྱི་རེད། མ་རྐང་གསར་པ་འདི་ལ་ཡ་ཡིད་བརྟན་འཕེར་བ་ཞིག་དགོས་ཀྱི་རེད། ཡིད་བརྟན་འཕེར་བ་མ་བྱུང་པ་ཡིན་ན་ཉོས་པ་ཡིན་ན་ཁྱེད་རང་གི་དངུལ་ཡོད་པ་དེ་ག་ཐམས་ཅད་རྒྱབ་ཆུ་ནང་གཡུག་ནང་བཞིན་ཆགས་འགྲོ་གི་རེད། ཡང་དེ་ལས་བྱས་ཙང་ཡིད་བརྟན་འཕེར་བ་བྱེད་པ་ལ་ཡ་སོ་སོའི་ངོས་ནས། ཚོང་ལས་སྡེ་ཚན་འདི། དཔེར་ན་ཆ་བཞག་ན་བཟོ་གྲྭ་འདི། བཟོ་གྲྭ་གསར་པ་ཅིག་ན་འདྲ། ཐོན་སྐྱེད་གསར་པ་ཅིག་ན་འདྲ་འདི། ཚད་ལྡན་ཅིག་རེད་འདུག་རེད་མི་འདུག་བརྟག་དཔྱད་བྱས། སོ་སོའི་ངོས་ནས་འདི་བྱས་པའི་རྗེས་ལ་ཡ་མཁས་པ་ཁག་བདུན་བརྒྱད་ཅིག་གིས་དཔྱད་ཞིབ་བྱེད་རྒྱུ་ལྟ། དེ་ནས་སོ་སོས་ཐག་བཅད་བྱས་བྱེད་དགོས་འདུག་ད་དེ་ཡ་ཐོན་སྐྱེད་བྱས་ཚར་མགྱོགས་དེ་འདྲའི་ཚོ་ཉོས་པས་ན་ཁོ་གོང་མ་རྐང་གོང་ཆེན་པོ་ཆགས་ཀྱི་རེད། གོང་དེ་འགྲོ་བསྡད་ཀྱི་རེད། ཡང་ཚུར་ཉོས་ནས་ཡང་ཏོག་ཙམ་ཆ་ནས་ཕར་བཙོངས་པ་ནས་ཁེ་བཟང་རག་སྲིད་རེད། ཡང་གྱོང་རག་སྲིད་རེད། དེ་བཤད་ཐུབ་ཡ་ཅིག་མེད་པ་རེད། ཡིན་ནའི་ལས་མདོར་བསྡུས་ཏན་ཏན་བྱེད་དགོས་ཡ་ཅིག་ལ་ཡ། ང་ཚོ་ལོ་20་རྩ་གྲངས་ནང་ལོགས་ལ་ཡ་ང་རང་ཚོའི་གི་ཅིག་ལྕགས་དུ་མ་སོང་ནས་ཡ་བཀྱག་ཐུབ་འདུག་ལྕགས་དང་རྡོ་པོ་ག་རེ་ནས་བཀྱག་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། འདི་ང་ཚོ་ལོ་40་ཡར་བརྒལ་བའི་མི་ལ་ཡ་མེད་པ་རེད། སེམས་པའི་ངོས་ནས་ཡོད་རེད་དེ་ལུས་པོའི་ངོས་ནས་ལྕོགས་ཡ་མེད་པ་རེད། འདི་ཧ་མ་གོ་བ་བྱས་བྱས་ཨ་ནི་གང་བྱུང་བྱུང་བཀྱག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུ་འདུག་ཅེས་ཕོ་གསར་དང་དེ་འདྲ་མཉམ་དུ་འགྲན་བསྡུར་བྱས་བྱས་བཀྱག་ག་བྱས། སྐྱེས་པའི་གི་སྐྱེས་རྩ་ཆུད་དེ་ཨ་ནི་མི་ཚེ་སྨད་དེ་གའི་ཚང་མ་ལངས་ཡ་མེད་རྒྱུ་ཆགས་ཀྱི་འདུག་བ། འདི་འདྲའི་ནང་བཞིན་བྱས་བྱས། མ་རྐང་ཉོ་ཚོང་གནང་མཁན་ད་གཞོན་སྐྱེས་ཚོ་ཡིན་ན་ད་ཅིག་ཨིན་ཇི་ཡིན་ན་ད་ལུང་པ་སོ་སོའི་སྐད་རིགས་ཡག་ཅིག་ག་ལ་གང་འཚམ་ཡག་པོ་མཁྱེན་གྱི་ཡོད་རེད། ཉོ་ཐུབ་རེད། བཀྲབ་ཐུབ་རེད། མ་རྐང་གཅིག་འདི་བར་ཆ་བཞག་པ་ཡིན་ན་ལས་ཡང་མི་ཚེ་རྗེས་ལ་ཡ་དཀའ་ལས་བརྒྱབ་ནས་ཚར་ཡ་ཡོད་རེད། ཡིན་ནའི་ལོ་40་ཞེ་གྲངས་ཡར་སླེབས་ཚར་བའི་གི་ང་རང་ཚོའི་བོད་པའི་མི་ཚོ། ཅིག་ཉོས། གཞོན་སྐྱེས་ཚོ་དུས་ཚོད་ཅིག་མ་རྐང་ཁེ་བཟང་ཞེ་པོ་འདུག་ཟེར་འདུག་འོ་ད་སྟོང་ཕྲག་ཉི་མ་གཅིག་ལ་ཡ་སྐར་མ་15་ལ་ཡ་སྒོར་མོ་1000་2000་འདུག་སྐར་མ་གཅིག་གཉིས་ལ་སྒོར་མོ་200་300་འདུག་ཟེར་འདུག་པ། ཁེ་བཟང་ཡོད་པ་ནང་བཞིན་གྱི་ཉེན་ཁ་ཡོད་རེད། འདི་མགོ་མ་ཚོས་བྱས་བྱས་ད་སོ་སོའི་གི་ཚེ་སྟོད་ལ་ཡ་བསགས་བཞག་པའི་དངུལ་དེ་དེ་ག་ལ་གང་འཚམ་ཅིག་གི་ཕ་གིར་ཉོ་ག་བྱས་སྒོར་མོ་ཁྲི་གཅིག་གཉིས་གསུམ་བཞི་ལྔ་ཅིག་གི་ཉོས་བཞག་བྱས་ན། འདི་རྒྱ་མཚོ་དུ་ཡུར་གྲབས་བྱས་བྱས་མ་རྐང་རྫ་མར་ཆག་བྱས་སྤྲང་པོ་སྡོད་མཁན་མང་པོ་ཡོད་རེད། དེ་འདྲས་ཅིག་དོན་ཁ་བྱས་ན། ད་ལོ་40་ཞེ་གྲངས་ཡར་བརྒལ་ཚར་དུས་ཙམ་པ་ལ་ཡ་དཀའ་ལས་སླར་ཡང་བརྒྱབ་བྱས་ད་ཅིག་ཡ་ལོན་ཡ་ཅིག་དཀའ་ལས་ཁག་པོ་རེད། མི་ཚེ་གང་ཚ་ལོ་ད་དཀའ་ངལ་ཅིག་ནང་ལྷུང་གི་རེད་བསམ་གྱི་འདུག་འདི་ལ་ཡ་སྔོན་མ་འཛམ་གླིང་གི་རྒྱལ་སྤྱིའི་ཁྲོམ་རའི་ནང་ལོགས་ལ་ཡ། ཝན་བྷ་ཡར་ཟེར་གྱི་སྐད་ཆ་ཞིག་འདུག་ཁྲག་འཐུང་མཁན། འོ་ད་གང་ལྟར་མི་གཉིས་གསུམ་ཞིག་གིས་ད་འདི་འདྲའི་ཐོག་ཚོང་པ་ཆེན་པོ་ཞེ་པོ་ཡིན་པ་བྱས། མཁས་པ་ཆེན་པོ་ཡིན་པ་བྱས། ཨ་ནི་ཚོང་པ་ཡིན་པའི་སྒང་ཁོ་ཀླད་པ་ཡོད་རེད། ཁོ་ཚོས་གི་དཀྲུགས་ནས། འཛམ་གླིང་གི་མ་རྐང་གི་དངུལ་གྱི་ཁྲོམ་ར་མར་ཟག་བཅུག་ནས་པས་ཟག་དུས་ཙམ་པ་ལ་ཡ། དང་པོ་བའི་བྱེའུ་ཆག་གི་རེད་ཟེར། ཕར་བཙོང་ཚུར་བཙོང་པད་ཀ་དེ་པ་གོང་ཆག་ནས་པད་ད་རྒྱ་ནག་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་ཅིག་གི་ཐོག་ཁ་ནས་མཆོངས་ནས་ད་སོ་སོའི་གི་མ་རྩ་ཡོད་པ་ཚང་མ་བླུགས། གོང་ཡར་འཕར་དགོས་རེད་བ། མ་རྩ་ཡོད་པ་ཚང་མ་བླུགས། དེ་ནས་དེའི་མི་རོགས་པས་ནས་དངུལ་ཡར་མ་རྩ་བླུགས། ཚོང་ཡར་འཕར་དགོས་རེད་བ། ཨ་ནི་ཕར་བཙོང་ཡ་དུས་ཚོད་མ་བཙོང་བྱས་འདོད་རྔམ་ཆེ་དྲགས་བྱས་སྒུག་དྲགས་བྱས། ད་ལྟའི་ཁོང་ཚོའི་མི་ཚོང་པ་ཆེན་པོ་དེ་ཚོས་གི་ཅིག་དཀྲུག་བྱེད་དུས་ཙམ་པ་ལ་ཡ་མ་རྐང་ཚང་མ་མར་ཆག་ཡོང་བྱས་ཙང་། སོ་སོའི་གི་དངུལ་དེ་ཕར་ཞོག་མིའི་གཡར་འཇོག་དངུལ་ཚང་མ་དེ་ནང་ལོགས་ལ་ཡ་ཐིམ་ནས། ཨ་ནི་ཐོག་ཁ་ནས་མཆོངས་བྱས་ཤི་རྒྱུ་དཔེ་མང་པོ་བྱུང་སོང་བ། རྒྱ་ནག་ནང་ལོགས་ལ་བྱུང་སོང་། ཨེ་ཤ་ཡ་ནང་ལོགས་དཔེ་མང་པོ་བྱུང་ཡོད་རེད། ཡོ་རོབ་དུ་བ་བྱུང་ཡོད་ཀྱི་རེད། ངས་ཞེ་པོ་བཤད་བྱུང་མེད། དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོའི་བོད་པ་དེ་ཚོའི་ངོས་ནས་ཅིག་མ་རྐང་ཁྲོམ་རའི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡ་དེ་ཚོ་དངོས་གནས་ཡག་པོ་རེད། ཚོང་བརྒྱབ་ནས་ཅིག་ཁེ་བཟང་བྱུང་བ་དེ་དཔེ་བཀྲ་ཤིས་ལོ་ལེགས་རེད། དེ་ལས་མདོར་བསྡུས་ཏན་ཏན་ཅིག་གནང་དགོས་འདུག་ཞུ་ཡ་ཡིན། ད་སོ་སོས་ཀྱི་སྒོར་མོ་ཁྲི་གཉིས་གསུམ་ག་ཚད་བླུག་གི་ཡིན་ན་ད་བླུག་ཉོས་ཚར་བའི་རྗེས་ལ་ཡ་ཚུར་བཏོན། སོ་སོའི་གི་མ་རྩ་དེ་ཚུར་བཏོན་ནས་ཨ་ནི་ཁེ་བཟང་རག་རྒྱུ་འདི་གི་མ་རྐང་འདི་གི་ཨ་ནི་སྐོར་རྒྱབ་བྱས་ཨ་ནི་ཅིག་ཁེ་བཟང་རག་གི་ཡོད་ན་ཡག་པོ་རེད། མ་རག་བྱས་མ་རྩ་དེ་བས་ནས་ལས་ཡང་ཁོ་ལྟ་སྟངས་ཅིག་རེད། སོ་སོ་ལ་ཡ་གོ་རྟོགས་ཅིག་འདིའི་སྒང་ལ་ཡ་ཚོང་འདི་ཁྲོམ་ར་འདིའི་སྒང་ལ་ཡ་ཉམས་མྱོང་ཅིག་བསགས་པ་རེད། ཡིན་ནའི་སོ་སོའི་མ་རྩ་རང་ཆགས་བསྡད་ཡོད་རེད་བ། ཁེ་བཟང་ཅིག་ཆེན་པོ་རེ་ཐོན་གྱི་འདུག་བསམ་བྱས་སོ་སོའི་མ་རྩ་དེ་གང་ཚ་དེ་གང་བླུགས། དེ་ནས་ཕི་ནས་ཚུར་རང་འཇོག་དེ་ག་རང་ཆགས་བཞག་ཚང་མ་དེ་གང་བླུགས་བྱས་གནམ་ནས་ཆར་པ་སྒུག་ནང་བཞིན་བྱས་སྒུག་དེ་ག་བྱས་ཐོབ་ག་ལ་ཡ། སྤྲིན་པ་ལྷགས་པས་དེད་བྱས་ཆར་པ་བཅས་མ་བབས་བྱས་སྐམ་འགྲོ་འགྲོ་ཆགས་ག་བྱས་ནས་དཔེ་བསགས་པ་རེད། ཨ་ནི། མ་རྐང་ཚང་མ་མར་ཆག་ནས་སྟོང་པ་སྟོང་རྐྱང་ཆགས་སོང་། སྐུ་ལས་ཁག་པོ་ཆགས་རེད། བྱས་ཙང་ད་ཆུ་མ་ཡོང་གོང་ནས་ཆུ་རགས་ཟེར་ད་ཅིག་ང་རང་ཚོ་ཚོང་ཡག་པོ་རེད། ཚོང་རྒྱག་དགོས་རེད། དེ་ལས་དོ་དོ་ཏན་ཏན་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཅེས་ཞུ་ཡ་ཡིན། འོ་དེ་ཡིན། མ་རྐང་ཐོག་ལ་ཡ་ཟེར་ཡ་དེ་ཚོ། ཡང་མ་རྐང་ཆུང་ཆུང་། ཁེ་བཟང་ཆུང་ཆུང་བྱས་པ་དེ་འདྲའི་མང་པོ་ཡོད་རེད། ཁེ་བཟང་ཆུང་ཆུང་བྱས་མ་རྐང་ཁྲོམ་རའི་ནང་ལོགས་ལ་ཡ་སོ་སོ་དངོས་སུ་མ་འཛུལ་ནས་ཚོང་རྒྱག་ཡ་ཡོད་རེད། མ་རྐང་ཁྲོམ་རའི་ནང་སོ་སོ་དངོས་སུ་འཛུལ་བྱས་བྱས་པ་ནི་མ་རྐང་ཆུང་ཆུང་བྱས་ཚོང་རྒྱག་ཡ་ཡོད་རེད། ཉེན་ཁ་ཆུང་ཆུང་རེད། ཁེ་བཟང་དེ་ལོ་ལ་ཡ་བརྒྱ་ཆ་4 5 6 དེ་འདྲས་4 5 དེ་འདྲས་ཡོད་རེད། དེ་ཡིན་ནི་མ་རྩ་འདི་མིན་འདི་འབུལ་བ་སྐད་ཡོད་མ་རེད། སོ་སོའི་མ་རྩ་ལ་དཔག་པའི་ཁེ་བཟང་ཅིག་ཡོང་བསྡད་ཡོད་རེད་བ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལོགས་ལ་ཡ་སོ་སོའི་ལག་པ་ལ་དངུལ་ཡོད་པ་དེ་དངུལ་ཁང་ནང་ལ་བཅོལ་བཞག་པ་ཡིན་ན་སྒོར་མོ་ཁྲི་4 5 6 ཅིག་ཡོད་པ་ཡིན་ན་ལས་དེ་ལ་ཡ་དམིགས་བསལ་གྱི་རག་ཡ་སྐད་མེད་པ་རེད། ཟླ་བ་ཟླ་བ་ལ་ཡ་དངུལ་ཁང་གིས་ང་རང་ཚོའི་ ག་རེ་རྩིས་ཐོ་ཉར་བའི་གི་རིན་པ་དེ་ཕར་འཐེན་འགྲོ་ཙམ་པ་ཚུར་སྐྱེད་ཀ་འབབ་རྒྱུ་དེ་གི་ཚང་མ་ཕར་འཐེན་འགྲོ་མཁན་བཟོ་ཅིག་ཡོད་རེད། གཞན་པའི་ག་གེ་ཡོད་མ་རེད། ཡིན་ན་ཡང་ལམ་ཁ་གཞན་པ་གཅིག་ཡོད་པ་དེ། དེ་ལས་བརྟེན་པ་འདྲ་བོ་བྱས་པས་ན་སོ་སོའི་གི་དངུལ་བཞག་སའི་གི་བེང་ལ་ཡ། དངུལ་ཁང་ལ་རེད་བ། ད་བེང་ལ་ཡ་བཀའ་འདྲི་དང་། ང་དངུལ་དེ་ག་སུས་ང་དེ་ག་མ་འཇོག་བྱེད་ཀྱི་ཡིན། ཡིན་ནའི་ང་ལ་མ་འཇོག་དེ་ག་འདྲ་ཞིག་དགོས་ཡོད་ཟེར་ན། བརྟན་པོ་དགོས་ཡོད། མ་རྩ་རྦད་རྡིབ་འགྲོ་ཡ་གི་ཉེན་ཁ་མེད་པ། ཉེན་ཁ་མེད་པ་དེ་བྱས་ཡོད་མ་རེད། ཉེན་ཁ་ཆུང་ཆུང་ཡིན་པ། སྐྱེད་ཀ་ཆེན་པོ་མེད་པ་ཡིན་ན་ང་ཉེན་ཁ་ཆུང་ཆུང་ཡིན་རྒྱུ་ཞིག་དགོས་ཡོད་ལབ་ཡིན་ན། ཁྱེད་རང་གི་དེ་ལོ་དུས་ཡུན་བཟོ་དགོས་རེད་བ། འདི་ཕ་གིར་བླུགས་བཞག་གི་རེད། འདི་ཁྱེད་རང་ལ་ཡ་སྐྱེད་ཀ་འབབ་ཡོང་གི་རེད། ད་སྒོར་མོ་100་ལོ་གཅིག་ལ་སྒོར་མོ་100་བྱུང་། སྒོར་མོ་4-5་ཞིག་འབབ་དགོས་རེད་བ། 1000་བཞག་ན་50་འབབ་དགོས་རེད་བ། 1000་བཞག་ན་500་ཙམ། 100000་བཞག་ན་5000་ཙམ། འོ་ད་འདི་འདྲའི་ཞིག་འབབ་ཡོང་གི་རེད། ལོ་ལ་ཡོང་འབབ་ཅིག་འདི་རེད། དེ་ལ་ཡ་ཅིག་ཁེ་བཟང་ཆེན་པོ་མེད་ནའི་ལས་བེང་ནང་ལ་བཞག་བཞག་པ་ལས་ཡག་གི་རེད། ཡོང་འབབ་ཆེ་གི་རེད། ཨ་ནི་རྐང་དངུལ་མ་རྐང་ཚོང་རྒྱབ་མཁན་ནང་བཞིན་གྱི་ཁེ་བཟང་རྩ་བ་ཉིད་ནས་མེད་པ་རེད། དེ་ལས་ཉེན་ཁ་དེ་འདྲ་ཡོད་མ་རེད། བྱས་ཙང་འདི་ལྷན་རྒྱས་ཚོས་གཟིགས་ཡ་རེད་ཤག་ལྷན་རྒྱས་ཚོས་གཟིགས། ཅིག་ཐུགས་ལ་ཕན་པར་འདུག་ན་ཨ་ནི་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རེབ་གནང་མི་ཡོད་ན་གནང་རོགས་བྱེད་ཞུ་ཡ་ཡིན། ད་ང་རང་འདི་ལ་ཡ་ཅིག་སེམས་ནང་ལ་དགའ་སྣང་ཡོད་པ་གཅིག་དེ་ང་རས་བཀའ་མོལ་ཞུ་རྒྱུ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་བུད་མེད་ཚོས་དོ་སྣང་བྱེད་མཁན་ག་ལང་ཙམ་མང་པོ་ཆགས་ཡོང་གི་འདུག་སྔོན་ཆད་ནི་90%་རེད། ད་ལྟ་24%་ལ་སླེབས་ཡོང་གི་འདུག་ཨ་ནི་ལོ་18་ཡན་འདབ་ལ་ཡ་སྔོན་མ་ཡིན་ན་གྲངས་ཆུང་ཚེག་ཀླད་ཀོར་ཚེག་གཅིག་གཉིས་གསུམ་འདྲ་རེད། ད་ད་ལྟ་ང་ལ་ཡ་ལོ་18་ནས་25་བར་ལ་ཡ་6%་ཡས་མས་ཤིག་སླེབས་ཡོང་གི་འདུག་ཨ་ནི་རྒན་རབས་པ་ཚོའི་ནང་ལོགས་ལ་ལོ་60འི་སྒང་ལ་ཡོད་མཁན་རྣམ་པ་ཚོའི་ནང་ལོགས་ནས་བརྒྱ་ཆ་ག་ལ་གང་འཚམ་མང་པོ་འདུག་དྲུག་བདུན་འདུག་བྱས་ཙང་ཆ་སྙོམས་འདུག་ཟེར་བྱས་དཔེ་མི་སྲིད་ཀྱི་ཁྱབ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ང་རང་བཀའ་མོལ་ཞུ་རྒྱུ་དེ་གསན་མཁན་ནང་ལོགས་ལ་ཡ་གཅིག་ཡོད་རེད་པ། ད་ཅིག་སྡེ་ཚན་གཅིག་མ་ཡིན་པ་བྱས་སྡེ་ཚན་མང་པོ་ཅིག་ནང་ལ་ཡ་གསན་མཁན་འདུག་བྱས་ཙང་ལྷན་རྒྱས་ཚོའི་ངོས་ནས་གསན་པའི་སྐབས་ལ་ཡ་སབ་སི་ཀ་རེབ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། སབ་སི་ཀ་རེབ་གནང་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་བྱེད། ང་རའི་ངོས་ནས་དེ་མ་རབ་དང་རིམ་པ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ལྷན་རྒྱས་ཚོ་གཅིག་དུས་ཚོད་ལྷོད་ལྷོད་ཡོད་པའི་སྒང་གསན་པ་ཡིན་ན་ཨ་ནི་ཅིག་ཕན་ཐོགས་ཡོད་པ་དེ་ཕན་ཐོགས་ཡོད་པ་ཅིག་བསམ་གྱི་ཡོད་ལ། ཡང་གཅིག་གིས་དུས་ཚོད་སྐྱེལ་ཡ་ཟེར་ནས་མི་འདུག་དེ་འདྲས་བྱས་གོང་ནས་བྲིས་པ་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།